ད་རིང་ཨ་ནི་ད་དེ་སྨོན་ལམ་ཡིག་གཟུགས་ལ་ཡི་གེ་རྒྱབ་སྐྱོར་ཞུ་རུ་བ་རྒྱབ་ཚར་རྒྱུ། ད་ཡི་གེ་མང་པོ་རྒྱབ་ཚར་ན། ཨ་ནི་དེ་ཡང་ཊི་བེཊ་ཊོག་ལ་ཡང་གོ་མ་ནས་ཡང་རྒྱབ་དེ་ན་ད་ཆོ་ཡོད་མ་ར། བྱས་ཙང་ཊི་བེཊ་ག་རེ་ཟ། སྨོན་ལམ་ཡིག་གཟུགས་ལ་རྒྱབ་ཚར་རྒྱུ་ཡི་གེ་དེ་ཊི་བེཊ་ཊོག་ལ་ཁ་ཕྱེ་སྟངས། འོ་འདིའི་སྐོར་ལ་ཞུ་ཡ་ཡིན། ཨ་ནི་ད་དང་པོ་སྟབས་བདེ་ཤོས་དེ་འདི་རེད་ཤག་ད་ལྟ་འདི་སྨོན་ལམ་ཡིག་གཟུགས་ལ་རྒྱབ་སྐྱོར་ཞུ་རུང་འདི་ལ་ཚང་མ་སེ་ལེག་བྱས་ནས་ཀོན་ཊོལ་ཨེ་བྱས་ནས་སེ་ལེག་བྱས་ནས་ཀོན་ཊོལ་སི་ཀོ་པི་ཆགས་ཀྱི་རེད་བ། ཨ་ནི་ཡང་ཊི་བེཊ་ཊོག་ལ་འགྲོ་ནས་ཀོན་ཊོལ་ཝི་བྱས་རེད་ཤག་པེ་སི་བྱས་རེད། ཨོ་སྟབས་བདེ་ཤོས་དེ་འདི་རེད། ད་འདི་དེ་ཊི་བེཊ་ཊོག་རྙིང་པ་འགྲོ་ཡོད་ན་ཡང་ན་ཝིན་ཌོ་སི་ཝར་ཤན་དེ་ད་རྙིང་པ་གསར་པ་འདི་འདྲ་ཁྱད་པར་འགྲོ་ཆགས་ན་མཚམས་མཚམས་འགྲོ་གི་མི་འདུག་ཤག་ཨ་ནི་འདི་སྒང་ལ་ཡི་གེ་དཔེ་མང་པོ་ཡོད་ན་ཡང་མིན་ན་སྔགས་ཀྱི་ད་སྔགས་ཁག་པོ་འདྲ་བོ་ཡོད་ན་མཚམས་མཚམས་ཨ་ནི་འཁྲུག་ཡས་དང་དེ་འདྲ་ཆགས་ཀྱི་འདུག་ཨ་ནི་100%ཕལ་ཆེར་ཡག་པོ་སླེབས་ཀྱི་ཡོད་ས་མ་རེད། ཡིན་ནའི་ད་ལྟ་འདི་ཊི་བེཊ་ཊོག་གསར་པ་དེ་ཊི་བེཊ་ཊོག་5.4ཡོད་རེད་བ། དེ་ལ་ནི་སྨོན་ལམ་ཡིག་གཟུགས་ནས་ཚུར་ཀོ་པི་བྱེད་དུས་ཏག་ཏག་སླེབས་ཀྱི་འདུག་མང་ཞིག་སླེབས་ཀྱི་འདུག་ཡིན་ནའི་མཚམས་མཚམས་དེ་མ་སླེབས་ཡིན་འདྲ་ཆགས་སྲིད་པ་རེད། བྱས་ཙང་གལ་སྲིད་དེ་ཀོ་པི་པེ་སི་ཤར་རྐྱང་མ་ཆགས་པ་ཡིན་ན། ཐབས་ཤེས་གཞན་པ་དེ་ག་རེ་འདུག་ཟེར་ན། དེ་འདི་ལ་UDP ཟེར་མཁན་ཞིག་སོཕ་ཝེར་ཞིག་ཡོད་རེད། UDP དེ་འདི་རེད་ཤག Unicode Document Processor ཟེར་མཁན་དེ། འོ་འདི་ལ་སྨོན་ལམ་ཡིག་གཟུགས་དེ་འདི་ལ་ཀོ་པི་པེ་སི་བྱས་ན་ཨ་ནི་ཏག་ཏག་སླེབས་ཀྱི་རེད། འདི་སླེབས་ཚར་བ་ཅིག་ལ། ང་ཚོ་འདི་ཕའིལ་ལ་འགྲོ་ནས་Save As བྱས། Save As དེ་ལ་ཨ་ནི་མིང་འདྲ་བོ་བཏགས། ཧེ་ལོ་འདྲ་བོ་བྱས། མིང་བཏགས་ནས་ཨ་ནི་འདི་ལ་WP6ཕའིལ་ཞིག་འདུག་ཨ། འོ་དེ་Word Perfect ཟེར་གྱི་འོ་དེ་བདམས་ནས་ཨ་ནི་སེབ་བྱེད་དགོས་འདུག་དེ་སེབ་བྱས་ཚར་ནས་ཨ་ནི་ཡང་གཞི་ནས་ཊི་བེཊ་ཊོག་ལ་འགྲོ་ཡ་རེད་ཤག་དེ་མེད་པ་བྱས། ཨ་ནི་ཊི་བེཊ་ཊོག་ལ་ད་གཞི་ནས་ཕའིལ་ལ་འགྲོ་ནས་ཨོ་པན། ད་དེ་ཕའིལ་དེ་དེ་ལ་ཕྱེ་བ་ཡིན་ན། ཨོ་ཀེ་ཨོ་ཀེ་བྱས་ཤག་རེད་དེ་དེ། ཨ་ནི་ཏག་ཏག་སླེབས་འགྲོ་གི་རེད། ཨོ་ཐབས་ཤེས་གཉིས་པ་དེ་འདི་རེད་ཤག་ད་འདི་ལ་གལ་སྲིད་UDP འདི་ལ་དེ་ནས་Microsoft Word ནས་ཤར་རྐྱང་ཀོ་པི་པེ་སི་མ་བྱས་པ་ཡིན་ན། ཨ་ནི་ཡང་ཐབས་ཤེས་གཞན་ག་རེ་བྱེད་དགོས་ཟེར་ན། འདི་ལ་ཕའིལ་འདི་Microsoft Word ལ་ཡོད་རྒྱུའི་ཕའིལ་ཞིག་ཡོད་རེད་བ། དེ་Save As བྱས་ནས། Save As ལ་ཨ་ནི་མིང་བཏགས་བྱས་ཨ་ནི། ད་འདི་ལ་Save As Type འདི་ལ་Rich Text Format འོ་འདི་ལ་བཞག་དགོས་རེད། འོ་འདི་Rich Text Format ཡང་ན་RTF ཕའིལ་ལ་བཞག་ནས་སེབ་བྱེད་དགོས་རེད། འདི་བྱས་ཚར་ན་ཨ་ནི་ཡང་UDP ལ་འགྲོ་བ་ཡིན་ན། ད་འདི་ལ་ཕའིལ་ལ་བྱས་ཨོ་པན། ཨ་ནི་ད་གིན་འདི་ཕའིལ་འདི་RTF ཕའིལ་འདི་ཨོ་པན་བྱས་ན་དེ་ནས་ཁ་ཕྱེ་གི་རེད། ཨོ། ད་འདི་འདི་ལ་ཁ་ཕྱེ་ཚར་བ་རྗེས་ལ་ད་ད་གིན་འདྲ་བོ་བྱས་འདི་ལ་Save As བྱས་ནས་WP6ཡོད་རེད་བ། ཨོ་འདི་ལ་བཞག་ནས་སེབ་བྱས་ན་འདི་དེ་ནི་ཕར་ཊི་བེཊ་ཊོག་ལ་འགྲོ་ནས་ཨ་ནི་ཁ་ཕྱེ་ཡ་ཡོད་རེད། ཨོ་འདི་ད་ཐབས་ཤེས་གཉིས་གསུམ་འདི་འདྲའི་འདུག་ཤག་གལ་སྲིད་ང་ཚོས་ད་ཡུ་ནི་ཀོཌ་ལ་ཡི་གེ་བརྒྱབ་ཚར་བ་ཡིན་ན། ཨ་ནི་གལ་སྲིད་དེ་ཡང་ཊི་བེཊ་ཊོག་ལ་ཁ་ཕྱེ་དགོས་ཡིན་ན་ཡང་ཊི་བེཊ་ཊོག་ལ་གསར་པ་བརྒྱབ་བསྡད་དགོས་རེད་བ། འོ་དེ་རྒྱབ་མ་དགོས་པ་བྱས་ཨ་ནི་ཤར་རྐྱང་ཀོ་པི་པེ་སི་བྱེད་སྟངས་ཡང་ན་དེ་ཁ་ཕྱེ་སྟངས་དེ་ག་འདྲ་འདྲ་བོ་རེད། འོ་དེའི་སྐོར་ལ་དེ་རིང་ཞུས་པ་ཡིན། ད་ག་རང་རེད་ཤག་ད་དེ་UDP དེ་ཨིན་ཊར་ནེཊ་ལ་སྔོག་ན་རག་གི་རེད། UDP Unicode Document Processor ལབ་ནས་ ཨ་ནི་སར་ཆི་བྱས་ན་རག་གི་རེད། གལ་སྲིད་དེ་རག་ཡ་ཁག་པོ་འདྲ་བོ་ཆགས་པ་ཡིན་ན་ཨ་ནི་ད་དེ་བི་ཌི་ཡོ་གི་ཀོ་མེན་ཊི་ལ་ཨ་ནི་གསུང་རོགས་གནང་། ཨ་ནི་འདིའི་སྐོར་ལ་ངས་ཅིག་ཆོག་ད་དེ་རག་ཡ་གི་ཐབས་ཤེས་འདྲ་བོ་ཞིག་བྱེད་དགོས། ཨ་ནི་ད་རིང་ད་ག་རང་རེད་ཤག་ཧོ། ཐུགས་རྗེ་ཆེ།